ལན། དེ་ན་སིད་ནི་བོད་རིགས་མཐུན་ཚོགས་ལ་དེ་བཅར་བར་དཔེ་དགའ་པོ་བྱུང་། དེ་ནས་ད་ལན་དེ་ན་ལ་བཅར་ནས་སྒོམ་གྱི་སྐོར་ལ་ཡ་བཀའ་མོལ་ཏོག་ཙམ་བཤད་ཆོག་གསུངས་འདུག་སྒོམ་དང་དེ་ནས་སྤྱིར་བཏང་ནང་ཆོས་ཀྱི་ངོ་སྤྲོད་འདྲ་བོ་ཅིག་གཉིས། ད་དང་པོ་སྔོན་ལ་ཡ་སྒོམ་གྱི་སྐོར་ལ་བཀའ་མོལ་དེ་ཞུས་ན། དེ་ཡིན་དུས་ནམ་རྒྱུན་ཁྱེད་རང་རྣམ་པ་སྒོམ་རྒྱབ་ཡོད་དམ་མེད། སྒོམ་རྒྱབ་མྱོང་ཡོད་པས། ཨ་ནི་ངས་ནམ་རྒྱུན་ལག་པ་བརྐྱངས་ཟེར་ནས་མང་པོ་ལབ་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་ལ་ཕྱག་བརྐྱངས་ཟེར་ཕྱག་བརྐྱངས་ཤོག་ཨ། ཕྱག་དེ་འདྲ་བརྐྱངས་ན་ཕྱག་ལ་ཨེག་སར་སའིཛ་དེ་ཚོ་རེད་འདོད་དེ། འོ་དེ་ནས་ད་ནམ་རྒྱུན་སྒོམ་རྒྱབ་མྱོང་མཁན་ཡོད་ན་ཕྱག་བརྐྱངས་ཤོག་ཨ། ཨོ་ཡ་ཡ་ཡ། ཨོ་ལགས་སོ། ད་སྒོམ་ཟེར་མཁན་དེ་ག་འདྲ་རྒྱག་དགོས་རེད་ཟེར་ན། སྤྱིར་བཏང་སྒོམ་གྱི་ངོ་བོ་དེ་དྲན་པ། དྲན་པ་བསྟེན་དགོས་ཡོད། དྲན་པ་ཟེར། ད་སྤྱིར་བཏང་དྲན་པ་ཟེར་དུས་ནམ་རྒྱུན་ང་རང་ཚོ་དྲན་པ་མ་བརྗེད་ཨ། དྲན་པ་བརྟན་པོ་བྱེད་ཨ་ཟེར་ལབ་མཁན་དེ་བ། འོ་དེ་དང་འདྲ་གི་ཡོད་མ་རེད། ད་ལྟ་དེའི་སྐབས་སུ་དྲན་པ་ཟེར་དུས། དེ་ནས་ང་རང་སེམས་ནང་ལ་ནམ་རྒྱུན་རྣམ་རྟོག་འདྲ་མི་འདྲ་ཤར་གྱི་རེད་བ། རྣམ་རྟོག་ཤར་གྱི་འདུག་བ། ད་མི་རེ་རེ་ལ་ལས་ཀ་རེ་རེ་ཡོད་རེད་བ། ཨ་ནི་ལས་ཀའི་ཐོག་ལ་བསམ་བློ་འཁོར་གྱི་རེད། ཡང་ཁང་པ་ཉོས་ཡོད་ན་ཁང་པ་དེ་བུ་ལོན་རྟག་པར་སྤྲད་དགོས་རེད་བ། བུ་ལོན་ཐོག་ལ་བསམ་བློ་འཁོར་གྱི་རེད། ཡང་ཕྲུ་གུ་སློབ་སྦྱོང་རེད། ད་སང་ཉིན་ལས་ཀ་དེ་ག་འདྲ་བྱེད་དགོས་རེད་བསམ་ལས་ཀ་མང་བསམ་བློ་མང་འཁོར་གྱི་རེད་བ། དེ་ཡིན་དུས། རྣམ་རྟོག་ཟེར་ཏེ་འདྲ་མི་འདྲ་སེམས་ནང་ལ་དྲན་གྱི་འདུག་བ། དེ་འདྲ་དྲན་ཡོད་པ། དེ་ནས་ཉོན་མོངས་པ་ཟེར་ན། ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་མང་པོ་ཤོར་བ། ད་དེ་ཚོ་ག་རེ་བྱུང་ན་ཡང་། ཨ་ནི་དེའི་ངོ་བོ་དེ་ལ། དེ་ཆ་ཚང་གི་རང་བཞིན་དེ་ལ་གསལ་ཞིང་རིག་པ་ཟེར། ད་སེམས་ཀྱི་མཚན་ཉིད་ཤེས་པའི་མཚན་ཉིད། ནམ་རྒྱུན་ཤེས་པའི་མཚན་ཉིད་དེ་གསལ་ཞིང་རིག་པ་གསུངས་པ། གསལ་རིག་གསལ་རིག་ཟེར་དུས་ཧ་གོ་གི་འདུག་བ། ཧ་གོ་བསྡད་མཁན་ཤེས་བསྡད་མཁན། ཁྱེད་རང་རྣམ་པ་ངའི་ལག་པ་མཐོང་གི་འདུག་མི་འདུག་ངའི་ལག་པ་གཟིགས་ཀྱི་འདུག་ན། སྐུ་ཞབས་རྣམ་པར་ཞུས་མིན་ད། སྐུ་ཞབས་རྣམ་པར་ཕྱག་བརྐྱངས་ཞུས་མིན། མང་ཚོགས་ཡིན་ད། ངའི་ལག་པ་དེ་མཐོང་གི་འདུག་ན་ཁྱེད་རང་རྣམ་པས་ཕྱག་བརྐྱངས་ཤོག་ཨ། ཨོ་ཡ་ཡ། ད་དེ་སུས་མཐོང་གི་རེད་ཟེར་ན་སེམས་ཀྱིས་མཐོང་གི་ཡོད་རེད་བ། མིག་གི་རྒྱུ་ནི་སེམས་ཀྱིས་མཐོང་གི་ཡོད་རེད། ཨ་ནི་དེ་སྐད་གོ་འདུག་ཨ། འོ་དེ་སུ་གིས་ཐོས་ཀྱི་ཡོད་རེད་ཟེར་ན་སེམས་ཀྱིས་ཐོས་ཀྱི་ཡོད་རེད་བ། སེམས་ཟེར་མཁན་དེ་ཧ་གོ་བསྡད་མཁན་ཤེས་བསྡད་མཁན། གསལ་ཞིང་རིག་པ་ཟེར་ཡུལ་ཀྱང་མཐོང་བསྡད་མཁན། ཨ་ནི་བསམ་བློ་བཏང་རྒྱུ་ཡོད་པ། བདེ་སྡུག་མྱོང་བསྡད་མཁན་ཞིག་འདུག་བ། འོ་དེ་ནི་ཤེས་པ། ད་འདི་ཤེས་པ་ཁོ་རང་ཁོ་རང་གི་ཡོན་ཏན་གསལ་ཞིང་རིག་པ་དེ་ངོ་ཤེས་དགོས་ཡོད། ད་ངོ་ཤེས། ཨ་ནི་ངོ་ཤེས་ནས་ད་འདི་ཡུལ་གཅིག་གི་སྟེང་ལ་དེ་མ་ཡེངས་པ་དྲན་པ་བསྐྱངས། མ་ཡེངས་པ་བྱས་ནས་བཞག་ཐུབ་པ་ཡིན་ན་ཡུལ་གྱི་ཁྱད་པར་གང་ཡང་ཡོད་མ་རེད། གཟུགས་སྒྲ་དྲི་རོ་རེག་བྱ་སྐུ། སྒྲ་སངས་རྒྱས་ཀྱི་སྟོན་པའི་སྐུ། ཡང་ན་སྐྱབས་འགྲོ་སྐྱབས་ཡུལ་ལྟ་སྒོམ་ཡས། སངས་རྒྱས་སྐུ་ལ་སེམས་གཏད་ཡས་ཁྱད་པར་གང་ཡང་ཡོད་མ་རེད། ཡུལ་གཅིག་གི་སྟེང་ལ་སེམས་དེ་བཞག་ནས་མ་ཡེངས་པ་ཞིག་བསྡད་ཐུབ་པ་ཡིན་ན་དེ་ནས་ཞི་གནས་འགྲུབ་འགྲོ་བ། ཞི་གནས་སྒོམ། འོ་དེ་ནས་ད་ད་ལན་ང་ཚོ་དེ་ནང་ལ་ཞི་གནས་ཀྱི་ཐབས་དམིགས་བསལ་ཅིག་ཞུ་ཡ་ཡིན། ད་དེ་ནམ་རྒྱུན་ང་རང་ཚོ་བོད་རིགས་ལས་ལྷག་པར་དུ་ཤར་ཕྱོགས་ལ་དེ་ཤར་ཕྱོགས་ཀྱི་མི་རིགས་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་ལ་དཔེར་ན་ཁྱེད་རང་རྣམ་པ་མ་ཎི་གསུང་གི་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཡ་མ་ཎི་གསུང་མཁན་ག་ཚོད་ཡོད་ཕྱག་བརྐྱངས་ཤོག་ཨོ་མང་ཆེ་གསུང་འདུག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་གསུང་གི་ཡོད། ཨོཾ་མ་ཎི་པདྨེ་ཧཱུྃ་གསུང་གི་ཡོད། ཨོཾ་མ་ཎི་པདྨེ་ཧཱུྃ་གསུང་ན་འགྲིག་ཧྲཱིཿ་གསུང་ན་འགྲིག་ཁྱད་པར་ཡོད་མ། ད་དཔེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་བགྲང་བ་ཡིན་ན། འདི་མ་ཎི་དེ་སེམས་ནང་ལ་བགྲང་ཐུབ་པ་ཡིན་ན། ཡིད་བཟླས་ཟེར་དུས་སེམས་ང་རང་སེམས་ཡོད་རེད་བ། ཨ་ནི་ཞལ་བཙུམ་ཁ་བཙུམ་ནས་ སེམས་ནང་ལ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བགྲང་ཐུབ་པ་ཡིན་ན། ཨ་ནི་འདི་སྒོམ་ཆགས་འགྲོ། སྒོམ། ག་རེ་ཟེར་ན། སེམས་ནང་ལ་ཨོཾ་མ་ཎི་པདྨེ་ཧཱུྃ་བགྲང་བར་བྱེད་པ་ལ། ཨ་ནི་མ་ཡེངས་པ། ཧ་གོ་བསྡད་མཁན་ཤེས་བསྡད་མཁན་དེ་བེད་སྤྱོད་བཏང་དགོས་ཡོད་རེད་བ། དེ་མེད་ན་དེ་ནི་ག་ས་གར་ཡེངས་འགྲོ་རེད་བ། མ་ཎི་སེམས་ནང་བགྲང་ཐུབ་མ་རེད། མ་ཎི་ཁ་ནས་བགྲང་བ་ཡིན་ན་སེམས་པ་འཛམ་བུ་གླིང་སྐོར་རྒྱབ་ཆོག་ར། ཁ་ནས་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་ད་དེ་རིང་ལས་ཀ་ག་རེ་ཐང་ཆད་ཙང་དེ་རིང་ལས་ཀ་ལ་དེ་ལས་ཀ་བྱེད་མཁན་གྱི་འགོ་འཛིན་དེ་ཡག་པོ་ཞེ་དྲག་མི་འདུག་ལ། དེ་རིང་ང་གི་ལས་རོགས་དེ་དཔེ་བསམ་བློ་ནག་པོ་ཞིག་ཡོང་མ། སང་ཉིན་གནངས་ཉིན་ཐུག་རོགས་ཞིག་བཏང་བ་དེ་ཁ་ལག་ག་འདྲ་ཐུག་རོགས། སེམས་པ་འཛམ་བུ་གླིང་སྐོར་རྒྱབ་ཆོག་ར། ད་སེམས་པ་འཛམ་བུ་གླིང་སྐོར་རྒྱབ་དུས་ཁ་ནས་མ་ཎི་འདོན་པ་དེ་ཕན་ཡོན་ཏོག་ཙམ་ཡོད་ཕན་ཡོན་ཆེན་པོ་ཡོད་མ་རེད། ད་དད་པ་གི་སྒོ་ནས་འདོན་པ་ཡིན་ན་ཕན་ཡོད་རེད་བ། ཡིན་ན་ཡང་སེམས་ནང་ལ་མ་ཎི་འདོན་པ་ཡིན་ན་དེ་ཕན་ཡོན་ཆེན་པོ་ཡོད་རེད། ང་རང་ཚོ་སྔགས་དེ་དང་ང་རང་སེམས་ཡིད་དེ་ཡིན་དུས་སྔགས་དང་ཡིད་གཉིས་ཀ་ཟུང་འཇུག་མཉམ་དུ་ཆགས་འོང་དུས། དེ་ནས་ལྷ་སྒོམ་མ་ཐུབ་ན་ཡང་འགྲིག་ཡོད་རེད། མ་ཎི་འདོན་དུས་སྤྱན་རས་གཟིགས་སྒོམ་མ་ཐུབ་ན་ཡང་། ལྷ་དངོས་སུ་སྒོམ་མ་ཐུབ་ན་ཡང་ཡིད་དང་སྔགས་གཉིས་ཟུང་འཇུག་ཆགས་ན་འདི་ཡི་ཏིང་ངེ་འཛིན་ཆགས་འགྲོ་བ། དེ་ཡིན་དུས་ཕན་ཐོགས་ཡིན་པ་འདུག་བ། མ་ཎི་འདོན་ཡས་ལ་ཕན་ཐོགས་ཆེ་ཡོད། ཡིད་བཟླས་བྱས་འདོན་ཐུབ་པ་ཡིན་ན་སེམས་མ་ཡེངས་པ་རེད། འདིའི་ཐོག་ལ་ཏིང་ངེ་འཛིན་སྒོམ་ཆགས་འགྲོ་བ། དེ་ཡིན་དུས་ནམ་རྒྱུན་ང་རང་ཚོ་ཚོང་ཁང་ནང་ལ་ཡ་གཅིག་ཉོས་ན་གཅིག་དེ་ནས་རིན་མེད་ལ་འགྲོ་གི་རེད་ར། Buy one, get one free. ང་ཚོ་དེ་ཨོ་སི་ཀྲེ་ལི་ཡ་དེ་ཡོད་རེད། སང་ཉིན་ཁྲི་སི་མས་ལ་ཡོད་རེད་བ། ཉི་མ་རྗེས་མ་དེ་ལ་ཅ་ལག་ཁང་གོང་ཆུང་ཆུང་གི་བཙོང་རོགས། གཅིག་ཉོས་ན་གཉིས་རིན་མེད་ར། སྐབས་རེ་གསུམ་རིན་མེད། རིན་མེད་ར་ཟིག་རོགས། ད་ལྟ་མ་ཎི་ཡིད་བཟླས་ཅིག་འདོན་པ་ཡིན་ན། ཏིང་ངེ་འཛིན་ཡང་འགྲུབ་བྱས་ནས། འདི་ག་ནང་བཞིན། འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་བགྲང་ཡག་གི་ཕན་ཡོན་གཉིས་ཀ་ཐོབ་ཀྱི་ཡོད། དེ་ནས་ད་མ་ཎི་ཡིད་བཟླས་བྱས་ནས་ཏིང་ངེ་འཛིན་སྒོམ་པ་ལ། སྦྱོར་དངོས་རྗེས་གསུམ་ཚང་དགོས། སྦྱོར་དངོས་རྗེས་གསུམ། དང་པོ་སྦྱོར་བ་དེ་ལ་སྐྱབས་འགྲོ་དང་སེམས་བསྐྱེད་སོགས་ནས། ད་སྐྱབས་འགྲོ་སྐབས་སུ་འཕགས་པ་སྤྱན་རས་གཟིགས་མདུན་ལ་བཞུགས་ཡོད་བསམ་པ་བྱས། གང་ཞིག་སངས་རྒྱས་ཡིད་བྱེད་པ། དེ་ཡི་མདུན་ན་ཐུབ་པ་བཞུགས། སངས་རྒྱས་མདུན་ལ་བཞུགས་ཡོད་བསམ་ནས་བཞུགས་ཡོད་རེད། དེ་ནས་འཕགས་པ་སྤྱན་རས་གཟིགས་ལ་ཡ། ཐམས་ཅད་མཁྱེན་པ་ཟེར་བའི་མངོན་ཤེས་ཡོད་རེད་བ། ཆོས་ཐམས་ཅད་མཁྱེན་ཟེར་དུས། དེ་ནས་ཅིག་ཐག་ཉེ་རིང་དང་། དེ་ནས་ཉིན་དང་མཚན། ཡུལ། རི་དང་ཁང་པའི་བར་ཆོད་མ་དེ་ཁྱད་པར་ཡོད་མ་རེད། ཨ་ནི་སྙིང་རྗེ་ཆེན་པོ་ཡོད་རེད། མཁྱེན་པ། སྟེང་དུ་བརྩེ་བ་སྙིང་རྗེ་ཆེན་པོ། ཨ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་དང་ནུས་པ་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། དེ་ཡིན་དུས་འཕགས་པ་སྤྱན་རས་གཟིགས་མདུན་ལ་བཞུགས་ཡོད་བསམ་ནས་བཞུགས་ཡོད་རེད། དེ་ཡིན་དུས་སངས་རྒྱས་ལ་ཡང་མཁྱེན་པ་དང་བརྩེ་བ་དང་ནུས་པ་གསུམ་འདུག་ཨ། ད་དེ་འདྲ་ཡོད་པ་ཡིན་ན་ང་ཚོ་ལ་དྲི་བ་ཞིག་ཡོད་རེད། དྲི་བ། དེ་དྲི་བ་དེ་འཕགས་པ་སྤྱན་རས་གཟིགས་ལ་ངས་ཀྱི་ཚབ་བྱས་ནས་དྲི་བ་ཞུ་ག། ཁྱེད་རང་རྣམ་པ་ལ་དེ་དྲི་བ་དེ་བྱུང་ཡོད་ཀྱི་རེད། མཁྱེན་སོང་། སྐད་གོ་འདུག་ཨ། ངས་དྲི་བ་ཞུ་ག། དྲི་བ་ཞུ་སོང་ན་ཆགས་ཀྱིན་འདུག་ཨ། དྲི་བ་དེ་ག་རེ་ཟེར་ན། ད་འཕགས་པ་སྤྱན་རས་གཟིགས་ཀྱིས་ཐམས་ཅད་མཁྱེན་པ་ཡིན་གྱི་རེད། ཁྱེད་ལ་བྱམས་པ་དང་སྙིང་རྗེ་ཡིན་གྱི་རེད། བྱིན་རླབས་དང་ནུས་པ་ཡིན་གྱི་རེད། ཡིན་ན་ང་ཚོ་ལ་དཀའ་ལས་མང་པོ་འདུག་བ། ཨ་ནི་ན་ཚ་མང་པོ་ན་གི་འདུག་བསམ་ཤེས། ཨ་ནི་རིམས་ནད་ག་ས་ག་ལ་ཏོག་དབྱིབས། རྒྱ་ནག་ནས་ཏོག་དབྱིབས་ག་ས་ག་ལ་ཁྱབ་སོང་བ། ཨ་ནི་ཁྱེད་རང་ཚོ་མ་ཎི་འདོན། འཕགས་པ་སྤྱན་རས། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་འཕགས་པ་སྤྱན་རས་གཟིགས། ང་ལ་བྱིན་རླབས་གནང་རོགས་བྱེད་ཟེར་ན་ཡང་ཕན་མི་འདུག། ཡང་གསོལ་ཁ་འདོན། དེ་ནས་སྒྲོལ་མ་བར་མཚམས་སྒྲོལ་གསུམ། དཔེ་ཆ་མང་པོ་ཞབས་རིམ་ག་ཚོད་བྱས་ནས་སྐབས་སྐབས་ལ་ང་རང་བསམ་པའི་དོན་དག་འགྲུབ་མི་འདུག། སྐབས་སྐབས་ལ་མི་མང་པོ་ཅིག་ང་ས་ལ་ཡོང་ནས་ད་ཡིག་ཆ། ཡིག་ཆ་དེ་མགྱོགས་པ་ཡིན་བྱུང་འདུག། དེ་ལ་ཡ་བར་མཚམས་སྒྲོལ་གསུམ་གསུང་རོགས་བྱེད། དེ་བར་མཚམས་སྒྲོལ་གསུམ་འདོན་འདོན་འདོན་སང་ཉིན་ཡིག་ཆ་དེ་བྱུང་མ་རེད། ད་ཁྱེད་ག་རེ་རེད། ཁྱེད་ལ་ཡ་མཁྱེན་པ་དང་བརྩེ་བ་ནུས་པ་བྱིན་རླབས་ཡོད་ས་མ་རེད། དེ་ནི་དྲན་དྲན་ཚིག་རེད་བ། དེ་ཡིན་དུས་ད་འདི་ག་རེ་ཟེར་ན། ནམ་རྒྱུན་ང་རང་ཚོ་གི་ནང་པ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པ་དེ། ཨ་ནི་ལས་ཡོད་རེད། ང་རང་ཚོ་ཚང་ལས། ཨ་ནི་ལས་དེ་བཟོ་མཁན་སུ་རེད་ཟེར་ན་ང་རང་ཚོ་བཟོ་གི་ཡོད་རེད། ལས་ཟེར་གི་རེད། ང་རང་ཚོ་ལག་པ་ལ་ཡོད་རེད། དེ་ཡིན་ན་སངས་རྒྱས་དང་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་གི་ལས་ལ་བཟོ་ཆོག་ཆོག་བཅོས་ཆོག་ཆོག་བསྒྱུར་ཆོག་ཆོག་ཅིག་ཡོད་མ་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་གྱིས་གསུངས་པ་རེད་བ། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་ནང་བཞིན། ཡང་། རྫུ་འཕྲུལ་དང་གདམས་པ་བྱིན་པའི་མཐུ་ལྟ་བུ་མ་ཡིན་པར། དོན་ཇི་ལྟ་བ་བཞིན་དུ་སྟོན་པ་དེ་ལ་ཕྱག་འཚལ་ལོ་གསུངས་དུས། ད་སངས་རྒྱས་ཀྱིས་སེམས་ཅན་ཡང་འདྲེན་པའི་ཐབས་དེ་ཆོས་གསུངས་ནས་འདྲེན་གྱི་རེད་མ་གཏོགས་ཅིག་ནུས་པ་བྱིན་ནས་བྱིན་རླབས་བྱིན་ནས། ལམ་ཁ་ནས་རྡོ་ཅིག་ལེན་ནས་ཁང་པ་ཐོག་ཁ་ལ་ཡར་གཡུགས་པ་ནང་བཞིན་སངས་རྒྱས་ཞིང་ཁམས་ལ་རྡོ་འཕེན་འཕེན་བྱས་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ལས་ལ་རག་ལས་ཡོད་རེད། ད་གལ་ཏེ་ང་རང་ཚོ་ལས་དེ་སངས་རྒྱས་ཀྱིས་བཟོ་བཅོས་རྒྱག་ཐུབ་ཀྱི་མེད་ན། ད་ཡང་རྗེ་བཙུན་སྒྲོལ་མ་མ་ཎི་བཏོན་ན་མ་ཎི་པདྨེ་མ་ཎི་པདྨེ་རྗེ་བཙུན་སྒྲོལ་མ་གསོལ་བ་བཏབ་གསོལ་ཁ་བཏང་དང་སྒྲོལ་མ་བཏང་དང་དེ་ནས་ག་རེ་བྱེད་ཀྱི་བསམ་པ་ཡིན་ན། དེ་ག་རེ་བྱེད་ཀྱི་ཡོད་རེད། ཕན་ཐོགས་རེད་དམ་མ་རེད། ག་རེ་ཡོད། ལས་ལ་ཡང་ཁོང་རྣམ་པ་བཟོ་བཅོས་རྒྱག་ཐུབ་མི་འདུག་ཨ། སངས་རྒྱས་ལས་ལ་བཟོ་བཅོས་རྒྱག་མ་ཐུབ་པ་ཡིན་ན། ཨ་ནི་སངས་རྒྱས་ལ་གསོལ་བ་བཏབ་ན་ཕན་གྱི་རེད་ཕན་གྱི་མ་རེད། ཕན་གྱི་རེད་བསམ་ན་ཕྱག་བརྐྱངས་ཤོག་ཕན་གྱི་མ་རེད་བསམ་ན་ཕྱག་བརྐྱངས་ཤོག་འོ་ཡ། ཕན་གྱི་ཡོད་རེད། ཡིན་ན་ཡང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ང་རང་ཚོ་གི་ལས་དེ་གང་བཟོ་ཆོག་ཆོག་བཅོས་ཆོག་ཆོག་བསྒྱུར་ཆོག་ཆོག་ཡོད་མ་རེད། དཔེར་ན་གསོལ་བ་བཏབ་ཀྱི་རོ། གསོལ་བ་བཏབ་པ་ཁོ་རང་ཡང་ལས་བསགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཆོས་ལ་བརྟེན་དགོས་རེད་མ་གཏོགས། སངས་རྒྱས་གཅིག་པོ་ལ་གསོལ་བ་བཏབ་པ་ལ་རྐྱེན་དང་བར་ཆད་སྡུག་བསྔལ་དང་ཤེས་ཐུབ་ཀྱི་མ་རེད། དེ་ནི་དངོས་གནས་དྲང་གནས་ང་རང་ཚོ་གི་སྐྱབས་དང་མགོན་སུ་རེད་ཟེར་ན་དམ་ཆོས། སངས་རྒྱས་དེ་འདྲེན་པ་རེད། དགེ་རྒན་རེད། ཨ་ནི་དངོས་གནས་སྐྱབས་ཐུབ་མཁན་ཆོས། སྐྱོབ་པ་དམ་ཆོས་གསུངས་པ། སྐྱོབ་པ་དམ་ཆོས། འཕགས་པའི་ཆོས་སྒྲུབ་པ་རེད། ཆོས་ཟེར་མཁན་དེ་བྱམས་པ་དང་སྙིང་རྗེ། དྲན་པ་སེམས་མ་ཡེངས་པ་བྱས་ནས། དེ་ནས་ཤེས་རབ། དྲན་པ་དང་ཤེས་རབ་དང་བྱམས་པ་དང་སྙིང་རྗེ་དེ་ཆོས་ཀྱི་སྙིང་པོ་རེད། ཆོས་ཀྱི་སྙིང་པོ། དེ་སྒྲུབ་པ་ཡིན་ན། ཨ་ནི་ལས་སྒྲུབ་ཐུབ་པ་རེད། ལས་ངན་པ་གང་ལ་སྦྱང་ཐུབ་པ་རེད། ལས་བཟང་པོ་བསགས་ཡོད་དེ་ང་རང་ལག་པ་ལ་ཡོད་པ། ང་རང་གི་འཇིག་རྟེན། ང་རང་གི་སྣང་བ། ང་རང་གི་དེ་ནི་མི་ཚེ་དེ་ང་རང་ལག་པ་ལ་ཡོད། དེ་ཡང་རྒྱུ་དང་རྐྱེན་ལས་དང་འབྲེལ་གྱི་སྒོ་ནས་ལས་བསགས་ནས་དེ་འབྲས་བུ་སྨིན་ཡོང་དུས། དེ་ནི་ང་རང་ཚོ་ལ་བདེ་སྡུག་མང་པོ་ཞིག་མྱང་གི་ཡོད་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ད་དེ་ཚོ་རྒྱུ་མཚན་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད། འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་བྱེད། དེ་ནས་འདིའི་རྗེས་ལ་སེམས་བསྐྱེད་ཡག་པོ་བྱེད། སེམས་བསྐྱེད། སེམས་བསྐྱེད་ཟེར་ན་བསམ་པ་བཟང་པོ་བྱེད་རེད། ནམ་རྒྱུན་དཔེར་ན་ཁྱེད་རང་རྣམ་པ་གིས་བསམ་པ་བཟང་ན་ག་རེ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། དེ་ནས་བསམ་པ་ངན་ན་ས་དང་ལམ་ཡང་ངན། དེ་ནས་ག་རེ། ཐམས་ཅད་བསམ་པ་བཟང་ལ་རག་ལས་པས། དེ་ཕྱིར་བསམ་པ་བཟང་ལ་ནན་ཏན་བྱ། ད་ཆ་ཚང་གི་ལས་ཀ་ག་རེ་བྱས་ན་ཡང་བསམ་པ་བཟང་པོ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ཆོས་རྣམས་ཐམས་ཅད་སྐྱེ་ནས་འདུན་པའི་རྩེ་ལ་རབ་ཏུ་བརྟེན་ཟེར། ད་སེམས་པ་ཀུན་སློང་བསམ་པ་བཟང་པོ་ཞིག་བྱས་པ་ཡིན་ན་ཨ་ནི་ལས་དང་བྱ་བ་གང་ག་ཕུགས་ལ་ཡག་པོ་ཆགས་ཡོད། གནས་སྐབས་ད་སྐབས་འགར་ཅིག་མི་འབོར་ཤ་ཚ་བོ་མི་བསམ་པ་ངན་པ་དེ་ཚོ་གནས་སྐབས་གཅིག་ལ་ཁོ་ཡག་པོ་ཆགས་སོང་ན་ཡང་ཕུགས་ལ་ཡག་པོ་ཆགས་ཡོད་མ་རེད་བ། དེ་ཡིན་དུས་ད་དེང་སང་ཚན་རིག་པ་མང་པོ་ཅིག་ལབ་ཀྱི་ཡོད་རེད། བསམ་པ་ངན་པ་བྱས་ནས་ལས་ངན་པ་ཞིག་བསགས་པ་ཡིན་ན། ཨ་ནི་འདི་གི་རྐྱེན་དཀའ་ངལ་ལས་ནམ་ཡང་ཐར་ཐུབ་མ་རེད། ང་རང་ཚོ་རྒྱན་ཤོག་ཡོད་རེད། རྒྱན་ཤོག་ལོ་ཊོ་རི་ཨོ་སི་ཀྲེ་ལི་ཡ་ཡོད་རེད། ཁྱེད་རང་རྣམ་པ་ཁ་ཤས་ཀྱིས་ཉོ་གི་ཡོད་མེད། སྐབས་འགར་ཉོ་གི་རེད་བ། རྒྱན་ཤོག་ཅིག་ནི་ཉོས། རྗེ་བཙུན་སྒྲོལ་མ་གསོལ་བ་བཏབ། ཨོཾ་ཏདྱ་ང་རྒྱན་ཤོག་དེ་ཐོབ་པར་ཤོག་ཟེར་སང་ཉིན་གང་ཡོང་མ་རེད། དེ་ནི་རྗེ་བཙུན་སྒྲོལ་མ་གི་ནུས་པ་བཏང་ཆོག་ཆོག་ཡོད་མ་རེད་བ། ལས་དང་རྒྱུ་རྐྱེན་མང་པོ་འཛོམས་དགོས་ར། ད་དེ་ནས་ཡིན་དུས་ད་འདི་རྒྱན་ཤོག་ཅིག་ཉོས། ཡིན་ན་ཡང་མི་རེ་རེ་ལ་རྒྱན་ཤོག་དེ་ཐོབ་ཡས་ཀྱི་གོ་སྐབས་དེ་ཀླད་ཀོར་གཅིག་དང་མ་རེད། ཀླད་ཀོར་ཚེག་ཁ་ཤས་ཅིག་མ་རེད་ཡོད་མ་རེད་ཟེར། ཉོ་ད་དཔེ་མང་པོ་ཉོ་དགོས་རེད་བ། ཕལ་ཆེར་ཐོབ་ཡས་གོ་སྐབས་ཡོད་མ་རེད། ཀླད་ཀོར་འོག་ལ་མ་ཡོད་མ་རེད། དེ་ལས་ཀྱང་བསམ་པ་བཟང་པོ་གི་ལས་ངན་པ་ཞིག་བསགས་ན། དེ་གི་རྐྱེན་སྡུག་བསྔལ་དང་བར་ཆད་ན་ཚ་དང་ག་རེ་ཡིན་ན་ཡང་སེམས་ནང་གཙོ་བོ་དེ་ཁོང་ཚོ་ད་སེམས་ཐོག་ནས་དཀའ་ངལ་ཡོང་གི་རེད་ཟེར་བ། དེ་ལས་ཐར་ཡས་དེ་ལས་ཀྱང་ཉུང་གི་རེད། ཀླད་ཀོར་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 ཚར་ཁ་ཤས་ཤིག་དེ་ལ་ཐར་ཡ། དེ་ཡིན་དུས་ད་ལས་ཀྱི་ཐོག་ནས་ཁོང་ཚོ་དེ་འདྲ་བོ་ཞིག་ལབ་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་སེམས་པ་བཟང་པོ་བྱེད་དགོས། སེམས་པ་བཟང་པོ་ཟེར་ན་ག་རེ་ཟེར་ན། ཕན་པ། རང་གཞན་ཐམས་ཅད་ལ་ཕན་པ། དེ་ཡིན་དུས་ད་དེ་རིང་ང་སྒོམ་རྒྱག་གི་ཡིན། ཡང་ན་མཆོད་པ་ཕུལ་གི་ཡིན། སྐོར་ར་རྒྱག་གི་ཡིན། མི་གཞན་ལ་རོགས་པ་བྱེད་ཀྱི་ཡིན། ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་ཀྱི་ཡིན། ང་རང་ལས་ཁུངས་ནང་ལ་ལས་ཀ་ཡག་པོ་བྱེད་ཀྱི་ཡིན། སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན། ག་རེ་ཡིན་ན་ཡིན། ད་ཅིག་མི་བསད་ཡ་དང་རྐུ་མ་རྒྱག་ཡིན་ན་དེ་ཀུན་སློང་དེ་ཡོང་གི་མ་རེད་བ། དེ་མ་གཏོགས་ལས་ཀ་ག་རེ་བྱས་ན་ཡང་བསམ་པ་བཟང་པོ་བྱས་ནས་ལས་ཀ་བྱས་པ་ཡིན་ན་ལས་ཀ་དེ་དོན་དག་ཆེན་པོ་ཆགས་ཀྱི་རེད། དེ་ཡིན་ན་ལས་ཀ་ག་རེ་བྱས་ན་ཡང་ཀུན་སློང་ཡག་པོ་ཅིག་སེམས་ལ་ཡོད་བྱེད་ཐུབ་པ་ཡིན་ན། ང་རང་ལ་ཕན་གྱི་རེད། གཞན་ལ་ཕན་གྱི་རེད། ང་རང་གི་སེམས་པ་སྐྱིད་པོ་ཆགས་ཀྱི་རེད། ལས་ཀ་ག་རེ་བྱས་ན་ཡང་སྐྱིད་པོ་བྱས་ནས། དེ་མ་གཏོགས་ད་ལས་ཀ་དཀའ་ལས་ཁག་པོ་དེ་ང་ལས་ཀ་བྱེད་འདོད་མེད། ཡིན་ན་ངའི་ཁང་པ་ཁང་གླ་དེ་ལོ་30་ཐམ་པ་གཡར་ཡིན། ནི་འདི་སྤྲད་ཡ་དེ་མ་རག་ན་ད་དེ་ལས་ཀ་དེ་མ་བྱེད་རང་བྱེད་དེ་ལས་ཀ་ལ་ཐུག་དུས་སེམས་པ་སྐྱིད་པོ་མེད་པ་ཆགས་ཡོད་རེད་བ། ལས་ཀ་བྱེད་འདོད་དཀའ་ལས་ཡོད་རེད་བ། དེ་ཡིན་དུས་ད་བསམ་པ་བཟང་པོ་བྱས་པ་ཡིན་ན་ནམ་རྒྱུན་གྱི་འཇིག་རྟེན་གྱི་ལས་ཀ་ཡིན་ན་ཡང་དེ་བཟང་ཕྱོགས་ལ་བསྒྱུར་ཐུབ་ཡོད་རེད། དཔེར་ན་གསེར་འགྱུར་གྱི་རྩི་ནང་བཞིན། སྔོན་མ་གི་ལོ་རྒྱུས་ནང་ལ་གསེར་འགྱུར་གྱི་རྩི་དེ་ལྕགས་དང་། དེ་ནས་རག་ལ་སོགས་པ་དེ་འདྲ་ག་རེ་ལ་ཡང་ཐུག་པ་དང་མཉམ་དུ་གང་ག་གསེར་ལ་འགྱུར་ཐུབ་ཀྱི་རེད་གསུངས་པ་ནང་བཞིན། བསམ་པ་བཟང་པོ་བྱས་གལ་ཆེན་པོ་རེད། བསམ་པ་བཟང་པོ་མ་བྱས་པ་ཡིན་ན་ད་མཆོད་མེ་ཅིག་ཕུལ་ན་ཡང་ཏན་ཏན་ཡོང་མ་རེད་ད། གང་ཡིན་ལོ། གསོལ་ཁ་འདོན་ན་ཡང་ཏན་ཏན་མེད་ད། མཆོད་མེ་ཕུལ། གསོལ་ཁ་ཅིག་བརྒྱབ། ང་རང་སྒྲོལ་མ་འདོན། འདི་དོན་དག་དེ་ག་རེ་ཟེར་ན། ངའི་ཁྱིམ་མཚེས་འདི་ལ་མོ་ཊ་གཉིས་ཐམ་པ་འདུག་ང་ལ་མོ་ཊ་གཅིག་མ་གཏོགས་མེད། ཨ་ནི་བྱུང་ན་ང་ལ་མོ་ཊ་གསུམ་ཙམ་ཡོང་། ཨ་ནི་ཁྱིམ་མཚེས་འདི་ལ་མོ་ཊ་གཅིག་ཙམ་མ་མེད་ན་འགྲིག་ས་རེད། ད་ལྷ་ཆོས་སྐྱོང་སྲུང་མ་ཁྱེད་ཚོ་ཡང་རྟགས་དེར་བསྟན་ཤོག་ཨ། ད་འདི་གི་ང་མཆོད་མེ་དེ་ཕུལ། ཁྱིམ་མཚེས་ལམ་འགྲོ་མ་བཅུག་པ་ཤོག་རྗེ་བཙུན་སྒྲོལ་མ་མཁྱེན་ཟེར་ན་ཕན་ཐོགས་ཡོད་མ་རེད། དེ་ནས་བསམ་པ་དེ་ངན་པ་ཆགས་སོང་། ད་བསམ་པ་ངན་པ་དེ་གིས་མཆོད་པ་ཕུལ། མཆོད་མེ་ཕུལ། སྐོར་ར་བརྒྱབ། མ་ཎི་འདོན་ན་ཡང་དགེ་བ་དེ་བཟང་པོ་ཆགས་ཡོད། འོ་དེ་ཡིན་དུས་བསམ་པ་བཟང་པོ་བྱས་དཔེ་མི་སྲིད་གལ་ཆེན་པོ་རེད། ད་བསམ་པ་བཟང་པོ་ག་རེ་བྱེད་དགོས་ཟེར་ན། བསམ་པ་བཟང་པོ་ཡག་ཤོས་དེ་བྱང་ཆུབ་སེམས་སོང་། དེ་བྱང་ཆུབ་སེམས་ཟེར་ནས་ག་རེ་ཟེར་ན། དཔེར་ན་མཆོད་མེ་ཕུལ་བ་ཡིན་ན། དེ་མཆོད་མེ་དེ་ང་རང་གཅིག་པོ་དོན་མ་ཡིན་པ། ང་རང་གི་ཁྱིམ་མཚེས་རེད། ནང་མི་རེད། དེ་ཚོ་ཆེད་དུ་བསམ་ནས་འགྲིག་གི་རེད། ཡིན་ད་ཡིན། དེ་ནས་བོད་མི་རིགས། དེ་ནས་ཨོ་སི་ཀྲེ་ལི་ཡ་གི་རྒྱལ་ཁབ། འཛམ་བུ་གླིང་། སེམས་ཅན་ཐམས་ཅད། དེ་ནས་ཕན་པ་དང་བདེ་བ་ཡོང་མཐར་ཐུག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ངས་མཆོད་མེ་ཕུལ་གྱི་ཡིན་བསམ་ན་བྱང་ཆུབ་སེམས་ཆགས་ཀྱི། ད་ལྟ་སྒོམ་རྒྱག་པ་ཡིན་ན་ཡང་། ངས་མ་ཎི་ཡིད་བཟླས་ཀྱི་སྒོམ་རྒྱག་གི་ཡིན། དེ་ང་རང་གཅིག་པུ་དོན་མ་ཡིན་པ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་པའི་ཆེད་དུ་ངས་མ་ཎི་ཡིད་བཟླས་དེ་བྱེད་ཀྱི་ཡིན་བསམ་པ་ཡིན་ན་བྱང་ཆུབ་སེམས་ཆགས། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་སུ་གྱུར་པར། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འོས། བྱང་ཆུབ་སེམས་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན་མི་ཚེ་དོན་དང་ལྡན་པ་ཆགས་ཡོད། མི་ཚེ་སྙིང་པོ་ཡོད་པ་ཆགས་ཡོད། འོ་དེ་ཡིན་ན་འདི་གཉིས་དེ་སྐྱབས་འགྲོ་དང་སེམས་བསྐྱེད། སྦྱོར་བ་སྐྱབས་འགྲོ་སེམས་བསྐྱེད། ད་དངོས་གཞི་བྱུང་ན་དམིགས་པ་མེད་པ་ཟེར། ད་སྟོང་པ་ཉིད་བདག་མེད་པའི་དོན་ཤེས་ན་དེ་མ་ཤེས་པ་ཡིན་ན་ཡང་སེམས་མ་ཡེངས་པ་བྱས་ཏེ་གལ་ཆེ་བ་དངོས་གཞི། ཨ་ནི་མཇུག་ལ་བསྔོ་བ་སྨོན་ལམ་བྱེད་དགོས། ད་མཇུག་བསྔོ་བ་སྨོན་ལམ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྔོ་བ་སྨོན་ལམ་བྱེད་གནང་བ་བཞིན་ང་ཡང་འདི་ནང་བཞིན་བསྔོ་ནས། བསྔོ་བ་དེ་ཡང་སེམས་ཅན་ཐམས་ཅད་ལ་ཕན་པ་བདེ་བ་དང་མཐར་ཐུག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན། དེ་ཡང་སྤྱན་རས་གཟིགས་ཀྱི་བསྔོ་བ་ནང་བཞིན་བསྔོ་གི་ཡིན་བསམ་པ་བྱེད་པ་ཡིན་ན་མཇུག་བསྔོ་བ། འོ་དེ་འདྲ་དེ་འདྲ་བྱས་ནས་ང་ཡིན་ད། འོ་ཡ་ད་ང་ཚོ་མཉམ་དུ་ད་ལྟ་སྒོམ་རྒྱག་ཡིན་ད། ད་སྒོམ་རྒྱག་པའི་སྐབས་སུ་གསུམ་ཚང་དགོས་པ་རེད་པས། གསུམ་དེ་ག་རེ། དང་པོ་དེ། སྦྱོར་བ། འོ་སྦྱོར་བ་ལ་ག་ཚོད་ཡོད། གཉིས་ཡོད། གསུམ་ཡོད། ལྔ་ཡོད། 15། གཉིས་ཡོད་ར། གཉིས་ག་རེ། སྐྱབས་འགྲོ་དང་སེམས་བསྐྱེད། སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་གཉིས་ཡོད་གཉིས། ཨ་ནི་དངོས་གཞི་དེ་ད་ཆོས་དགེ་བ་ག་རེ་བསྒྲུབ་ན་ཡང་དེ་དངོས་གཞི་རེད། སྦྱིན་པ་བཏང་ན་ཡང་དངོས་གཞི་རེད། མཆོད་པ་ཕུལ་ན་ཡང་དངོས་གཞི་རེད། མི་ལ་རོགས་པ་བྱས་ན་ཡང་དངོས་གཞི་རེད། ཕན་ཐོགས་བྱས་ན་དངོས་གཞི་རེད། སྒོམ་བརྒྱབ་ན་ཡང་དངོས་གཞི་རེད། ཁ་འདོན་བཏོན་ན་ཡང་དངོས་གཞི་རེད། མ་ཎི་བགྲངས་ན་ཡང་ད་མངོན་ཤེས་རེད། ཆོས་དགེ་བ་ག་རེ་བྱས་ན་ཡང་མངོན་ཤེས། ད་འདི་སྐབས་ལ་གཙོ་བོ་དེ་སེམས་པ་མ་ཡེངས་པ་བྱེད་ཐུབ་ན་ཕན་ཐོགས་ཆེན་པོ་ཡོད། བྱུང་ན་ད་སྟོང་པ་ཉིད་ལྟ་བ་བྱེད་ཐུབ་པ་རེད་བ། དེ་མིན་ན་སེམས་མ་ཡེངས་པ་བྱེད་ཐུབ་པ་བྱེད། མཇུག་ལ་ག་རེ། རྗེས་ལ་བསྔོ་བ། བསྔོ་བ་དང་ནོ། ཨོ་ད་འགྲིག་སོང་ཨ། ཡང་བསྐྱར་ཡིན་ད་ཡང་འགྲོ། ཡང་བསྐྱར་དྲི་བ་བྱས་ཡིན་ད། ད་ལྟ་བློ་ལ་ངེས་འདུག་ངེས་མི་འདུག་ད་ནི་ཡིག་ཚད་བཏང་ཡིན། ཟེར་མ་རེད། ད་ཆོས་དགེ་བ་གང་བསྒྲུབ་ན་ཡང་གསུམ་ཚང་ན་དཔེ་གལ་ཆེ་བ་གསུམ། གསུམ་པོ་དེ་ག་རེད། བ་རེད། སྦྱོར་བ། དངོས་གཞི། རྗེས། སྦྱོར་དངོས་རྗེས་གསུམ། སྦྱོར་དངོས་རྗེས་གསུམ་ཟེར་ནས་གསུང་བ་ཧ་གོ་སོང་ཨ། ད་དང་པོ་སྦྱོར་བ་ལ་ག་ཚོད་ཡོད་རེད། གཉིས་ཡོད་རེད་བ། དང་པོ་དེ། སྐྱབས་འགྲོ་བྱས། གཉིས་པ་དེ། སེམས་བསྐྱེད། དེ་ནི་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད། གཉིས་པ་དེ་ག་རེ། དངོས་གཞི། དངོས་གཞི་དེ་ག་རེ་ཡོད་རེད། མ་ཎི་བགྲང་ཡས་དང་། མཆོད་པ་ཕུལ་ཡས། སྦྱིན་པ་བཏང་ཡས། མི་ལ་རོགས་པ་བྱས། ཁྱེད་རང་ཚོ་གཅིག་གཅིག་ལ་རོགས་པ་བྱེད་ཀྱི་ཡོད་བ། འདི་ཡང་ཆོས་དགེ་བ་ཆགས་ཡོད་རེད་བ། ཕན་པ་སྒྲུབ་ཡས། ཨ་ནི། སྒོམ་རྒྱག་མ་ཎི་འདོན་ཡས། ཆོས་དགེ་བ་ཁ་འདོན། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་ལ་སོགས་པ། ག་རེ་བསྒྲུབ་ན་ཡང་དངོས་གཞི་ཆགས། དེ་བྱས། ཨ་ནི་གསུམ་པ་དེ། རྗེས་ལ། རྗེས་ལ་ག་རེ་ཡོད། བསྔོ་བ་བྱས་རེད་བ། འོ་ད་ལྟ་རེད་ད། དཔེ། རྣམ་པ་ལྷན་རྒྱས་ཚང་མ་དཔེ་སྐྲག་པོ་འདུག་ད། ད་དང་པོ་ང་ཚོ་མཉམ་དུ་སྒོམ་རྒྱག་འོང་དུས་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་མཉམ་དུ་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ནས་ནམ་རྒྱུན་གསུང་གི་ཡོད་པས། བློ་ལ་འགྲོ་གི་ཡོད་མེད། བློ་ལ་འགྲོ་གི་ཡོད་ན་ཕྱག་བརྐྱངས་ཤོག་ཨོ་དཔེ་ཡག་པོ། མང་ཆེ་བློ་ལ་འགྲོ་གི་འདུག་དཔེ་ཡག་པོ་རེད། ད་མདུན་ལ་འཕགས་པ་སྤྱན་རས་གཟིགས་བཞུགས་ཡོད་བསམ་པ་བྱས། སྤྱན་རས་གཟིགས། ད་སྤྱན་རས་གཟིགས་སྐུ་མདོག་ཕྱག་མཚན། འདི་ཚོ་གསལ་པོ་ཅིག་སྒོམ་མ་ཐུབ་ན་ཁྱད་པར་ཡོད་མ་རེད། གཙོ་བོ་དེ་བཞུགས་ཡོད་བསམ་ཡས་དེ་གལ་ཆེན་པོ་རེད། གང་ཞིག་སངས་རྒྱས་ཡིད་བྱེད་པ། དེ་ཡི་མདུན་ན་ཐུབ་པ་བཞུགས་གསུངས་འདུག་བ། དད་པ་ཅན་ལ་པད་འབྱུང་མགོན་ཉར་ཡོད་གསུངས་ན་བཞུགས་ཡོད་བསམ། ཨ་ནི་འཕགས་པ་སྤྱན་རས་གཟིགས་ལ་སྐྱབས་སུ་འགྲོ་ནས། ཉི་མ་དེ་རིང་ནས་བཟུང་ནས་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ཁྱེད་ང་གི་འདྲེན་པ། ངེད་ཀྱི་བླ་མ། ངེད་ཀྱི་ད་སྐྱབས་མགོན་རེད་ས། ཨ་ནི་འཕགས་པ་སྤྱན་རས་གཟིགས་ཁྱེད་ཀྱི་གསུང་དམ་པའི་ཆོས་འདི་ངས་ཉམས་ལེན་བྱས། ཨ་ནི་དགེ་འདུན་འདི་ངའི་གྲོགས་པ། གྲོགས། གྲོགས་པོ་འདྲ་བ་ཞིག་ཡིན་བསམ་པ་བྱས་ནས་དེ་ལག་པ་གཉིས་ཐལ་མོ་སྦྱར་ཤོག་ད་མདུན་ལ་སྤྱན་རས་གཟིགས་བཞུགས་ཡོད་བསམ་ནས་ད་དང་པོ་སྐྱབས་འགྲོ་བྱས་ཡིན་ད། ཨ་ནི་གཟུགས་པོ་དྲང་པོ་བྱས་ནས་ལྷོད་ལྷོད་བྱས་བསྡད་ཤག་ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་ནས་སེམས་བསྐྱེད་བྱས་ཡིན་ད། ད་བྱང་ཆུབ་སེམས་བསྐྱེད་གཉིས་པ་དེ། སེམས་བསྐྱེད་དེ་ད་བསམ་པ་བཟང་པོ་བྱས་ནས་རྟག་པར་དུ། དེ་རིང་ང་འདི་ན་ལ། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་འདི་ཡིད་བཟླས་ཅིང་སྒོམ་རྒྱབ་པ་ཡིན། འདི་སྒོམ་རྒྱབ་པའི་དོན་དག་དེ་ང་རང་གཅིག་པུ་མིན་པ། སེམས་ཅན་ཐམས་ཅད། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། དེ་ནས་གནས་སྐབས་ཞི་བ་དང་བདེ་བ་མཐར་ཐུག་སངས་རྒྱས་གོ་འཕང་ལ་ང་གིས་བཀོད་ཀྱི་ཡིན་བསམ་པར་བཀོད་ཐུབ་རེད་མ་རེད། ད་ལྟ་བཀོད་ཐུབ་མ་རེད། ཡིན་ན་ཡང་ད་ལྟ་སེམས་ཅན་སངས་རྒྱས་ས་ལ་བཀོད་ཡ་ཕར་ཞོག་ང་རང་ཡང་རང་ངོས་དེ་བསྡད་ཡོད་རེད་བ། ཡིན་ན་ཡང་མ་འོངས་པ་ངས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་བཀོད་ཀྱི་ཡིན། ཡིན་ན་ཡང་འདི་བཀོད་ཡས་ཀྱི་ནུས་པ་ད་ལྟ་ང་ལ་ཡོད་མ་རེད། དེ་སྒྲུབ་པའི་ཕྱིར། དེ་རིང་ང་འདི་སྒོམ་རྒྱབ་ཀྱི་ཡིན་བསམ་ན་ད་སྨོན་པ་དང་འཇུག་པ་སེམས་བསྐྱེད་གཉིས་སོང་བ་རེད་བ། དེ་གཉིས་ཀ་ཚང་འགྲོ་གི་རེད། ཨོ་དེ་འདྲ་བྱས་ནས་སེམས་ནང་བཞག་ནས། ང་ཚོ་ཡང་བསྐྱར་སངས་རྒྱས་ཆོས་དང་ཚར་གཅིག་གསུང་ཡ་ཡིན་ད། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ད་ང་ཚོ་མཉམ་དུ་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཉམ་དུ་གསུང་ཡིན་ད། ཁ་ནས་གསུང་ཡིན། དེ་ནས་ངས་ད་ནི་སེ་གོལ་ཅིག་བརྡབ་ཡིན། སེ་གོལ་བརྡབ་པ་དང་མཉམ་དུ་ཞལ་བཙུམ། སེམས་ནང་ལ་མ་ཎི་གསུང་ཡིན་ད། ངའི་གི་མ་ཎི་ཁ་ནང་ལ་མ་ག་རོ་ཞིག་འདོན་གྱི་ཡིན་འགྲོ། སེ་གོལ་བརྡབ་ཚར་བའི་རྗེས་ལ་ངའི་ཁ་ནས་མ་ཎི་འདི་ཟེར་དེ་སྐབས་སུ་ཁྱེད་རང་རྣམ་པ་ཞལ་བཙུམ། མཆུ་ཏོ་དང་། མཆུ་ཏོ་དང་བཅས་ཏེ་མ་འགུལ་བ་བྱས། སེམས་ནང་ན་མ་ཎི་གསུངས་ཤོག་ཨ། ཧ་གོ་སོང་། ཨོ་ཡ་ཡ། དང་པོ་མཉམ་དུ་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཞལ་བཙུམ་ཤོག་སེམས་ནང་གསུངས་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ལྕེ་དང་མཆུ་མ་འགུལ་བ་བྱས་ནས་སེམས་ནང་ལ་མ་ཎི་གསུངས་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ད་མུ་མཐུད་ནས་སེམས་ནང་མ་ཎི་བགྲང་གནང་ཤོག། ཨོ། ད་ག་ནས་ཐོན་སོང་། སེམས་ནང་ནས་མ་ཎི་བགྲང་ཐུབ་སོང་། སེམས་ནང་ནས་མ་ཎི་བགྲང་ཐུབ་ཡོད་ན་ཕྱག་བརྐྱངས་ཤོག་ཨ། ཨོ་ཡ། དཔེ་ཡག་པོ། ད་མ་ཎི་ཚར་གཅིག་བགྲངས་ན་རེད། གཉིས་བགྲངས་ན་གསུམ་བགྲངས་ན་ཁྱད་པར་ཡོད་མ་རེད། ད་མ་ཎི་སེམས་ནང་ན་བགྲང་བའི་སྐབས་སུ་རྣམ་རྟོག་ཏོག་ཙམ་ཤར་འདུག་ཨ། མ་ཎི་བགྲང་ཡས་དེ་འགྲིག་ཡོད་ན་མེད་ན། ད་འདི་སྒོམ་ཡིན་ན་མིན་ན། ད་དེ་རིང་མཆོད་རྟེན་དེ་ཚར་ཚར་དུས་ཁ་ལག་དེ་ག་རེ་ཟ་དགོས་ན་ཟ་རོགས། ད་གིན་ཁ་ལག་ཟ་ཡག་མ་བྱུང་། ལས་ཀ་ཚར་བ་རེད། འདི་ལས་ཡོང་ད། ནང་ཟ་ན་དྲག་ས་རེད། ཕྱི་ལོགས་ཟ་ན་དྲག་ས་རེད། སང་ཉིན་ལས་ཀ་དེ་འདྲ་ཤོར་བ་ད། ལས་ཀ་དེ་འདྲ་འགྲོ་རན་འགྲོ། མ་རེད། སང་ཉིན་ཡོང་མ་རོགས། སང་ཉིན་གཟའ་ཟླ་བ། འོ་རེད་རེད། དེ་རིང་ལས་ཀ་ཡོང་མ་རོགས། དེ་རིང་གཟའ་ཉི་མ། ད་སང་ཉིན་གཟའ་ཟླ་བ་ལ་ཡང་ལས་ཀ་ཡོད་རོགས། དེ་ནས་འདྲ་མི་འདྲ་ཤར་གྱི་རེད་བ། དེ་ཚོ་ག་རེ་ཤར་ནས་འགྲིག་གི་ཡོད་རེད། རྣམ་རྟོག་དེ་བཀག་དགོས་མ་རེད། རྣམ་རྟོག་བཀག་ན་མང་རུ་འགྲོ། བཀག་ཐུབ་མ་རེད། ནམ་རྒྱུན་མི་མང་པོ་ཞིག་དྲན་གྱི་རེད། སྒོམ་རྒྱག་ཟེར་དུས་རྣམ་རྟོག་བཀག་དགོས་རེད་དྲན་གྱི་རེད་བ། བསམ་བློ་གང་ཡང་མ་བཏང་། དེ་ཧ་ལམ་མི་སྲིད་པ་རེད། ཡོང་ཐུབ་མ་རེད། བསམ་བློ་བཏང་ཡ་ཡོད་མ་རེད། བཏང་ཡ་ཡོད་མ་རེད། ཁོ་རང་བསམ་བློ་རེད་བ། བསམ་བློ་མང་རུ་ཡོང་རེད། ངས་ནམ་རྒྱུན་དཔེ་བཞག་ཡོད་རེད། ལུང་པ་མ་འདྲ་མ་འདྲ་འགྲོ་ནས་ཁོ་རང་ཚོ་ཁ་ལག་འདྲ་མི་འདྲ་དཔེ་བཞག་ནས། ང་ཚོ་དེ་ལ་ཡ་ཨོ་སི་ཀྲེ་ལི་ཡ་ལ་ཝེ་ཇི་མའིཊ། ཝེ་ཇི་མའིཊ་ཟེར་གྱི་ཧ་གོ། ཝེ་ཇི་མའིཊ་ཟ་མཁན་ག་ཚོད་ཡོད་ར་བ་ཀྱང་ཆགས་ཀྱི། ཨོ་མི་འོང་བ། ཨ་ནི་བོད་པ་འདྲ་བོ་ཡིན་ན་མོག་མོག། ད་མ་ཎི་བགྲང་འདུག་པའི་སྐབས་སུ་མོག་མོག་དེ་སེམས་ནང་ཤར་ན་ག་རེ་བྱེད་དགོས། མོག་མོག་དེ་སླེབས་ཡོང་ན་ག་རེ་བྱེད་དགོས། མོག་མོག་ཡོང་བཅུག་རེད། མོག་མོག་དེ་བཀག་དགོས་རེད། མོག་མོག་སེམས་ནང་ཨོཾ་མ་ཎི་པདྨེ་ཧཱུྃ་སེམས་ནང་འདོན་བསྡད་ཀྱི་རེད་བ། ཨ་ནི་ཤ་མོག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 ་ཕྱུ་ར་མོག་མོག་སླེབས་འོང་ན་ག་རེ་བྱེད་དགོས། ཡ་བཀག་དགོས་རེད་བསམ་ན་ལག་པ་བརྐྱངས། བཀག་དགོས་མ་རེད་བསམ་ན་ལག་པ་བརྐྱངས། ཨོ་ཏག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 ་རེད། བཀག་དགོས་མ་རེད། ཡོང་བཅུག་རེད། ཡིན་ན་ཡང་ཤེས་བཞིན་ཟེར་ནས་སོང་བ། ཤེས་བཞིན་ཟེར་ན་ང་སེམས་ནང་ལ་ མ་ཎི་འདོན་ཡས་དེ་བརྗེད་འདུག་མི་འདུག་ལྟ་དགོས། སེམས་ནང་ལ་མ་ཎི་འདོན་ཡས་དེ་བརྗེད་མེད་ན། ད་མོག་མོག་གཉིས་གསུམ་ལྔ་མོག་མོག་10་ཐམ་པ་བཏབ་ནས་ཁྱད་པར་ཡོད་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ་མོག་མོག་ཆོས་མོག་མོག་ཡ། མོག་མོག་མོག་ཟེར་ནས། ཨོཾ་མ་ཎི་པདྨེ་ཧཱུྃ་ཡང་ཆོས་མོག་མོག་ཡོད་ཚུལ་དེ་ཁྱད་པར་ཡོད་མ་རེད། མ་ཎི་དེ་བརྗེད་མེད་ན། སེམས་ནང་ལ་མ་ཎི་དེ་ད་རུང་དྲན་ཐུབ་ཀྱི་འདུག་ན། རྣམ་རྟོག་ག་རེ་ཤར་ན་ཤར་བཅུག་བཀག་བཀག་ན་མང་དགོས་རེད། ད་རྣམ་རྟོག་ག་རེ་ཡིན་ན་འགྲིག་ཡོད་རེད་ད། མོག་མོག་གཅིག་པུ་མ་རེད། མོག་མོག་དེ་དཔེ་བཞག་རེད་བ། ད་དེ་མ་གཏོགས་ཡང་ལས་ཀ་རེད། སློབ་སྦྱོང་རེད། ཡང་ནང་འཁྲུག་ཤོར་ཡོད་ན། དེང་སང་ནང་མི་དེ་ནང་འཁྲུག་དེ་ཤོར་ལོ། ཕ་མ་དང་ཕ་མ་དང་བུ་བུ་འཁྲུག་པ་ཤོར། ཡང་བཟའ་ཚང་བར་འཁྲུག་པ་ཤོར། ད་དེ་འཁྲུག་པ་ཤོར་ཡ་དེ་སེམས་ནང་ལ་འཁོར་ན་འཁོར་བཅུག་བཀག་དགོས་མ་རེད། བཀག་ན་མང་དགོས་རེད། དེ་ཡིན་དུས། རྣམ་རྟོག་བཟང་པོ་ངན་པ་བར་མ་ག་རེ་ཤར་ན་ཡང་ད་དངོས་སུ་ལག་ལེན་བསྟར་ན་དེ་འགྲིག་ཡོད་མ་རེད། དཔེར་ན། ངས་ཁོ་ལ་ཅིག་རྡུང་དགོས་བསམ་ནས་རྣམ་རྟོག་ཤར་བ་ཡིན་ན། ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི། ཁོ་ལ་རྡུང་བཞག་པ་ཡིན་ན་དེ་ལས་ངན་པ་བསགས་དགོས། ཡིན་ན་ཡང་སྒོམ་རྒྱབ་བསྡད་པའི་སྐབས་སུ་ཁོ་ལ་རྡུང་དགོས་བསམ་པའི་བསམ་རྟོག་ག་རེ་ཤར་ན་ཡང་ཤར་ཐུབ་དགོས། བཀག་དགོས་མ་རེད། ཡིན་ན་ལག་པ་དངོས་སུ་ལུས་ངག་གི་ལག་ལེན་མ་བསྟར་བ་བྱས། གཞན། མ་ཡེངས་ཙམ་གྱི་དྲན་པ། ཏོག་ཙམ་ཏོག་ཙམ་མ་ཎི་དེ་མ་ཡེངས་ཙམ་མ་ཡེངས་ཙམ་ཡོད་ན། དེ་རྣམ་རྟོག་བཟང་ངན་བར་མ་ག་རེ་ཤར་ན་ཡང་དགག་སྒྲུབ་གང་ཡང་མ་བྱེད། ཕར་མ་བཀག་ཡང་རྣམ་རྟོག་དེ་ཚུར་བྱེད། རྣམ་རྟོག་བཟོ་མ་རྒྱག་ཁོ་ཡོང་ན་ཡོང་བཅུག་འགྲོ་ན་འགྲོ་བཅུག་དེ་རེད། ད་དེ་འདྲ་བྱས་ནས་མ་ཎི་འདོན་ཐུབ་པ་ཡིན་ན་སེམས་ནང་དེ་ནི། ག་ལེ་ག་ལེ་ང་རང་སེམས་དེ་ལས་སུ་རུང་བ་ཆགས་ཀྱི་རེད་གསུངས། ལས་སུ་རུང་བ། སེམས་ལས་སུ་རུང་བ་ཟེར་དུས། ནམ་རྒྱུན་དཔེར་ན། ད་ང་ཞེ་སྡང་ལངས་མེད། ཞེ་སྡང་ལངས་མེད། ད་ང་ལས་ཁུངས་ནང་འགྲོ་ནས། དེ་མི་ཆ་ཚང་དེ་སེམས་པ་བཟང་པོ་བྱེད། ཁ་སང་བླ་མ་དེ་སེམས་པ་བཟང་པོ་བྱེད་གསུངས་སོང་། ད་ཉི་མ་དེ་རིང་ནས་ཡིན་ད། སེམས་པ་བཟང་པོ་བྱས་ཡིན། ད་ལས་ཁུངས་ནང་འགྲོ་དུས་གེགས་དགོས་ཚར། དེ་ནས་ལས་ཁུངས་ནང་འགྲོ་ཡིན། ང་འགྲོ་དུས་བཀྲ་ཤིས་བདེ་ལེགས། ལས་ཁུངས་ནང་ཅིག་འགྲོ་ལོ། སྐར་མ་10་10་ལ་དེ་ནས་མི་གཅིག་གིས་ལས་ཀ་ཡག་པོ་ཞིག་མ་བྱས་འོང་ན་དེ་ནས་ཞེ་སྡང་དེ་དེ་ནས་འབམ་འགས་པ་ནང་བཞིན་ཡར་འཐོར་ཡོང་། ཁྱོད་ལ་ཡོང་རོགས། དེ་ནས་ཞེ་སྡང་ལངས་མེད། ཞེ་སྡང་ལངས་མེད། ཞེ་སྡང་ལངས་མེད་ལབ་པ་གཅིག་པོ་གིས་ཞེ་སྡང་མེད་པ་ཆགས་ཐུབ་མ་རེད། དེ་ཡིན་དུས་ད་དེ་འདྲའི་གི་ཞེ་སྡང་ཉོན་མོངས་པ་དེ་ནས་ཡོང་བའི་སྐབས་སུ་མ་ཎི་སེམས་ནང་མ་ཎི་བགྲང་། ཞེ་སྡང་དེ་ལངས་ན་མ་ཎི་བགྲང་། ཞེ་སྡང་དེ་ལངས་ན་ལངས་བཅུག་ཁོ་དགག་སྒྲུབ་མ་བྱེད། མ་ཎི་བགྲང་། ག་རུ་ཟེར་ན་ཞེ་སྡང་དེ་མ་འདི་ཆགས། ཞེ་སྡང་མ་ཡིན་པ། དཔེར་ན་དེང་སང་སེམས་ནང་ལ་གནོན་ཤུགས་དཀའ་ངལ་མང་པོ་ཡོང་བ་རེད་བ། ལས་ཀ་མང་པོ་ལས་དགོས་རེད། ལོ་30་ཐམ་པ་ལ་བུ་ལོན་སྤྲད་དགོས་རེད། ཡང་ནང་མི་ཕ་ད་ག་བ་ཡོད་ལ་པེ་ས་བཏང་དགོས་རེད། སྤུ་གུ་དེ་ཚོ་སློབ་གྲྭར་འགྲོ་བ་ལས་ཀ་གནོན་ཤུགས་མང་པོ་ཡོད་རེད་བ། འོ་དེ་ཚོ་ག་རེ་བྱུང་ན་ཡང་དགག་སྒྲུབ་མ་བྱེད། ཡོང་ན་ཡོང་འགྲོ་ན་འགྲོ་ཆོག་ཡིན་ན་སེམས་དེ་མ་ཎི་ཐོག་ལ་སེམས་ནང་དེ་འདྲའི་གནོན་ཤུགས་ཡོང་བ་ཡིན་ན་མ་ཎི་དེ་རེད་བ། ཡང་དེ་ཚོ་ཡིན་རེད། ང་ཆུང་ཆུང་སྐབས་ལ་དངངས་སྐྲག་སེམས་ནང་ལ་དངངས་སྐྲག་གི་ན་ཚ་ཞིག་ཡོང་གི་རེད། དངངས་སྐྲག་གི་ན་ཚ་ཟེར་དུས་ཨིན་ཇི་སྐད་ལ་ཡ་panic attack ཟེར་གྱི་འདུག་དེ་འདྲ་དང་ཡང་སེམས་ཕམ། དཔེར་ན་depression སེམས་དོན་དག་མེད་པ་སེམས་སྒྱིད་ལུག་ནས་སེམས་ཕམ་འགྲོ་མཁན་དང་། ཨ་ནི་གཅིག་གཅིག་པོ་ཡིན་པ་ཚོར་སྣང་། loneliness ཟེར་གྱི་འདུག་གཅིག་པོ་ཡིན་པ་ཚོར་སྣང་དང་། ད་སང་དེ་འདྲ་མང་པོ་ཡོང་གི་རེད། ལྷག་པར་དུ་ལོ་ཆུང་ཆུང་གཞོན་སྐྱེས། དེ་འདྲ་བྱུང་བའི་སྐབས་སུ་མ་ཎི་འདོན་སེམས་ནང་ཐེ་ཚོམ། སེམས་ནང་མ་ཎི་འདོན་གང་འཚམ་རེ་དེ་ཕན་གྱི་ཡོད། འོ་དེ་འདྲའི་ཚེ་གང་འཚམ་རེ་དེ་སེམས་ལས་སུ་རུང་བ་ཟེར་དུས། སེམས་ཀྱི་བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་པ་ཟེར་དུས། ང་རང་སེམས་ལ་ང་རང་རང་དབང་ཐོབ་ནས། ཨ་ནི་ཅིག་རང་བཞིན་གྱི་སེམས་གཏིང་ནས་ཞི་བ། སེམས་གཏིང་ནས་སྤྲོ་སྣང་ཅིག་ཡོང་གི་རེད། མཁྱེན་སོང་ཨ། འོ་དེ་ཅི་ད་དེ་འདྲའི་ཆེད་དུ་ད་མཇུག་ལ་ག་རེ་དགོས་རེད་ཟེར་ན་བསྔོ་བ་དང་སྨོན་ལམ། ད་མཇུག་ལ་བསྔོ་བ་སྨོན་ལམ་འདི་ལ་སྤྱིར་བཏང་། བསྔོ་བ་ཨང་དང་པོ་དེ། འཁོར་གསུམ་དམིགས་པ་མེད་པའི་བསྔོ་བ་གསུངས་ཏེ། འཁོར་གསུམ་གྱི་འཛིན་པ་མེད་པའི་ངང་ནས་བསྔོ་བ་བྱས། འཁོར་གསུམ་ཟེར་དུས། བསྔོ་བྱ། བསྔོ་བྱེད། བསྔོ་མཁན་གསུམ་ལྟ་བུ། དཔེར་ན། ངས་ཆུ་ཚོད་དེ་མི་གཞན་ལ་སྤྲད་པ་ཡིན་ན་སྤྲད་མཁན་ང་། སྤྲད་ས་གི་ཡུལ་མི་དེ། སྤྲད་ཡ་གི་ཅ་ལག་ཆུ་ཚོད་གསུམ་དང་འདུག་གསུམ་དེ་ལ་འཁོར་གསུམ། འདི་ལ་ཡ་བདེན་འཛིན་མེད་ནས། ད་རྨི་ལམ་ནི་སྒྱུ་མ་ལྟ་བུ་ངང་ནས་བསྔོ་བ་དེ་བྱས་པ་ཡིན་ན་བསྔོ་བ་ངང་བྱས་པ་ཡིན། འདི་ང་རང་ཚོ་ཡོང་ཡ་ཁ་ལ་ཆོག་གི་རེད་བ། ལྟ་ང་ཡང་བཀའ་ཐོབ་རེད། དེ་ཡིན་ན་ད་བསྔོ་བ་འབྲིང་ལ་རྗེས་སུ་རབ་ཏུ་བསྔོ་བ་གསུངས་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་གིས་བསྔོ་བ་ག་འདྲ་གནང་བ་ནང་བཞིན་ང་ཡང་དེ་ནང་བཞིན་བྱེད་ཀྱི་ཡིན་ཟེར་རྗེས་སུ་སློབ་པ། ང་རང་ཚོ་ཕ་ལ་སྐད་ལ་ག་ལ་རེད། ལད་ཟློས། མིག་གིས་ལད་ཟློས་བྱེད་པའི་ཟེར་བ་མ་རེད། ལད་མོ། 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 ལད་ཟློས། ང་རང་ཚོ་སྤྱིར་བཏང་ནམ་རྒྱུན་ཤར་ཕྱོགས་ཀྱི་རིག་གཞུང་ནང་ལད་ཟློས་བྱེད་དཔེ་དགའ་བོ་ཡོད། ཁྱིམ་མཚེས་ཀྱི་ལས་ཀ་གསར་པ་ཅིག་བྱས་ན་དེ་ནི་ང་ལ་ལྟ་ཡི་རེད། ཨོ་ཨོ་ཨོ། དེ་དེ་འདྲ་རེད་འདུག་ཨ་ཟེར། པར་ལེན་དེ་ག་མི་འདུག་ཨ་བསམ། ད་དེ་མིན་པ་ཕྱི་ལོགས་ནས་མི་གཅིག་ག་ཡིན་གོ། དམིགས་བསལ། དེ་ནས་སློབ་སྟོན་པ་དེ་སླེབས་ནས་སྐད་ཆ་ཡག་པོ། དེ་ནས་འཆར་གཞི་ཡག་པོ་བསམ་ཚུལ་ཡག་པོ་བརྒྱ་ཐམ་པ་ལབ་ན་ཡང་དེ་འདྲ་འདྲ་པོ་ཁ་བདེ་པོ་ཤེས། ཤེས་ཡས་དེ་དེང་སང་མི་གང་ལ་ཡོད་རེད་བ། ཡིན་ནའི་ང་རང་ཁྱིམ་མཚེས་ཀྱི་ཅིག་བྱས་ན་དེ་ཡང་ང་རང་དང་གཅིག་པ་ཡིན་ངེས། ང་རང་གི་ཐག་ཉེ་པོ་ཡོད་མཁན་ཁྱིམ་མཚེས་ཀྱི་དེ་ནས་ཅིག་བྱས་ན་ཨོ་བསམ། ཁྱིམ་མཚེས་འདྲ་བོ་བྱས་ཐུབ་ན་རོགས་ཁྱིམ་མཚེས་དེ་རྩར་འགྲོ་ནི་ཡང་ཅིག་སྦྱང་། བྱེད་སྟངས་དེ་འདྲ་བྱས་ན་སྡུག་ཅག་དེ་གང་ཡང་མ་རེད་བ། རྗེས་སུ་སློབ་ནས་ཡག་པོ་བཟང་པོ་མིག་དཔེ་ཡག་ལྟ། ཡིན་ན་ཕྲག་དོག་དེ་ནི་དོན་དེ་དཀའ་ལས་ཡོད་རེད། ཡིན་ན་ཡང་མིག་དཔེ་ཡག་འདོད་བྱེད་པ་ནང་བཞིན། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་ལད་མོ། དེ་གི་རྗེས་སུ་སོང་། འཕགས་པ་སྤྱན་རས་གཟིགས་ཀྱི་བསྔོ་བ་སྨོན་ལམ་ག་འདྲ་གནང་བ་ནང་བཞིན་ང་ཡང་དེ་འདྲ་བྱེད་ཀྱི་ཡིན་བསམ་ནས། འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་སློབ། འོ་དེ་འདྲ་བྱས་ནས་བསྔོ་བ་བྱེད། ད་བསྔོ་བ་དེ་དཔེར་ན་ནང་མི། དེ་ནས་ཁྱིམ་མཚེས་རེད། བོད་རིགས་རེད། དེ་ནས་འདི་ཨོ་སི་ཀྲི་ལི་ཡ་རྒྱལ་ཁབ་འཛམ་གླིང་ད་ག་བ་ལ་དེང་སང་དམག་འཁྲུག་མང་པོ་ཡོང་འདུག་ད་དེ་ལ་སོགས་པ་འདི་ཚོ་སེམས་ནང་བསམ་འདི་ཚོ་ཆེད་དུ་བསྔོ། འདི་གཅིག་པུ་མ་ཡིན་པར་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན། འདི་བསྔོ་བ་དེ་ཡང་འཕགས་པ་སྤྱན་རས་གཟིགས་བསྔོ་བ་ནང་བཞིན་བསྔོ་གི་ཡིན་བསམ་པ་བྱེད། འོ་དེ་འདྲ་བྱས་ནས་ད་ལག་པ་ཡང་ཐལ་མོ་སྦྱར་ནས་ཞུ་ཤོག་ཨ། ད་འདི་ལ་འཕགས་པ་སྤྱན་རས་གཟིགས་བཞུགས་ཡོད་བསམ། དེ་རིང་ད་མ་ཎི་ང་ཚོ་མཉམ་དུ་སྒོམ་བརྒྱབ་པ་རེད་བ། མ་ཎི་ཡིད་བཟླས་བྱས་པའི་དགེ་བ་དེ། དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་བསྔོ་བ་སྨོན་ལམ་ག་འདྲ་གནང་བ་ནང་བཞིན་དེ་རིང་བསྔོ་གི་ཡིན་བསམ་པ་བྱས་ནས་སེམས་ནང་ལ་བཞག་ནས་ད་བསྔོ་བ་ཡིན་ད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཨོ་ཡ། དེ་ནས་ད་དེ་རིང་ནང་ཆོས་ངོ་སྤྲོད་ཡང་དེ་ཚང་སོང་ཨ། ད་སྦྱོར་དངོས་རྗེས་གསུམ་ནང་ལ་ཆོས་ཀྱི་སྙིང་པོ་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་བསྐྱེད། ཨ་ནི་སེམས་མ་ཡེངས་པ་དེ་ལ་ཏིང་ངེ་འཛིན་སྒོམ་པས། ཨ་ནི་མཇུག་ལ་བསྔོ་བ་སྨོན་ལམ་བྱས་ཏེ་ནང་ཆོས་ཀྱི་སྙིང་པོ་མང་ཞིག་ཏུ་གྲུབ་ཡོད་རེད། ཨ་ནི་སྤྱིར་བཏང་དེང་སང་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་དེ་དཔེ་མི་སྲིད་ཁྱབ་ཆེན་པོ་བྱས་ནས། ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན། ཨ་ནི་འཛམ་བུ་གླིང་ཕྱོགས་ག་ས་ག་ལ་ཕེབས་ན་ལྷག་པར་དུ་ཚན་རིག་དང་མཉམ་དུ་བགྲོ་གླེང་གནང་ཡ་རེད། མཉམ་དུ་ཞིབ་འཇུག་གནང་ཡ་ལ་སོགས་པ་ད་དེ་འདྲའི་ཐོག་ནས། དཔེར་ན་1998ལ་ང་ཨ་མི་རི་ཀ་འགྲོ་རེད། 1998། ད་འདི་སྐབས་ལ་ངས་སྒོམ་ཐོག་ནས་སྐད་ཆ་བཤད་དུས་ཨིན་ཇི་མང་པོ་ཡོང་གི་རེད་དེ། མང་ཆེ་བ་ཁོ་རང་གི་ལས་རོགས་དེ་ལ་ང་སྒོམ་རྒྱག་གི་ཡོད་ལབ་ཐུབ་ཀྱི་ཡོད་མ་རེད། ངོ་ཚ་ནས། ག་རེ་ཟེར་ན་སྒོམ་ཟེར་དུས་ཅིག་མི་ཁྱད་མཚར་དེ་འདྲ་གི་རྒྱག་གི་འདྲ་པོ་ཅིག་ག་རེ་ཟེར་དགོས་རེད། ད་མི་མ་འཇོན་པ། མི་དེ་ནི་སེམས་པ་སྐྱིད་པོ་མེད་མཁན། མི་དེ་ནི་ལས་ཀ་མེད་མཁན། འོ་དེ་ཚོ་སྒོམ་རྒྱག་ཡ་རེད། མ་གཏོགས་མི་ཐང་པོ་མི་སྤྱང་པོ་དེ་ཚོ་སྒོམ་རྒྱག་གི་མ་རེད་ཟེར། དེ་ནས་2002ནས་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་ཐུགས་རྗེ་བཀའ་དྲིན་གྱིས་མར་སྐུལ་མ་གནང་ནས་ཚན་རིག་པ་མང་པོ་ཅིག་ཞིབ་འཇུག་བྱས་པ། སྒོམ་སྐོར་ལ་2002ནས་ད་འདི་ཨ་རི་གི་དུས་བབ་ ཚགས་ཤོག་ལ་སོགས་པ་དེ་ཚོ་ནང་ལ་བྱུང་། དེ་ནས་ད་ཕྱོགས་ག་ས་ག་ནས་ད་སྒོམ་ཟེར་མཁན་དེ་ཨེ་ཡོད་ས་རེད། དེ་ནས་ད་དེང་སང་ག་ས་ག་ལ་སྒོམ་རྒྱག་གི་རེད། ཕྱི་རྒྱལ་ལས་ཁུངས་ནང་སྒོམ་རྒྱག་གི་རེད། སློབ་གྲྭ་ནང་སྒོམ་རྒྱག་གི་རེད། ནང་མི་ནང་ཁྱིམ་ཚང་ནང་སྒོམ་རྒྱག་གི་རེད། ག་ས་ག་ལ། ད་དེང་སང་ང་ཚོ་ལ་སྒོམ་ཁྲིད་ཞུ་མཁན་ཡོང་གི་རེད་བ། འདི་ཚོ་ཕར་འགྲོ་དུས་སྤོབས་པ་བྱས་ང་སྒོམ་རྒྱབ་ཡིན་ད། ཨ་ནི་སྒོམ་རྒྱབ་ས་འགྲོ་ཡིན་ད་ལབ་དེ་ལབ་ན། ཨ་ནི་ཁོ་ཚོ་གིས་ཁྱེད་རང་རྩ་ཆེན་པོ་འདྲ་བོ་ཅིག་དམ་པ། དམ་པ་ཟེར་ཧོ་ལི་ཅིག་མཐོང་གི་ཡོད། དེ་ཡིན་དུས་དུས་རབས་དེ་ཚོ་མི་ཚེ་འགྱུར་འགྲོ་གི་རེད། དེ་ལྷག་པར་དུ་དེང་སང་སེམས་ནང་ལ་དཀའ་ངལ་མང་པོ་ཡོད། འཛམ་གླིང་ནང་། འཛམ་བུ་གླིང་ནང་ལ་ད་ལྟ་ཏོག་དབྱིབས་ན་ཚ་བྱུང་མི་མང་པོ་ཤི་སོང་ཨ། དེ་ལས་ཀྱང་སེམས་ཀྱི་དཀའ་ངལ་དེ་མི་མང་ཞིག་ཡོད། དཔེར་ན་ཉེ་ཆར་ང་ཨེན་ཇི་ལུང་པ་ནས་ཡོང་རེད། ཨེན་ཇི་ལུང་པ་ལ་ཡ་བུ་འདུག་བུ། བུ་མང་། ཤི་རྐྱེན་མང་ཆེ་བ་དེ་རང་ཤི་རྐྱང་ཤི་དགོས། ནད་ཀྱིས་ཤི་ཡ་དང་འདྲ་མི་འདྲ་ཤི་རྐྱེན་མང་པོ་ཡོད་རེད། མང་ཤོས་ཅིག་རང་ཤི་རྐྱང་ཤི་དགོས། དེ་རྒྱུ་མཚན་ག་རེ་ཟེར་ན་སེམས་མ་ནང་དཀའ་ངལ་ཡོང་གི་རེད་བ། དེ་ཡིན་དུས་ད་ནང་སེམས་ཀྱི་དཀའ་ངལ་དེ་མོ་ཊ་ཉོས་ན་ཡང་ཞེ་དྲག་ཕན་གྱི་མ་རེད། ཁ་པར་རྫིག་པོ་ཡོད་ན་ཡང་ཕན་གྱི་མ་རེད། ཁང་པ་ཆེན་པོ་ཡོད་ན་ཡང་ཕན་གྱི་མ་རེད། སྙན་གྲགས་སྟོབས་འབྱོར། དཔེར་ན་རྒྱན་ཤོག་འདུག་ཨ། རྒྱན་ཤོག་ལོ་ཊ་རི། ཨོ་སི་ཀྲི་ལི་ཡའི་རྒྱན་ཤོག་ཅིག་ཐོབ་པ་ཡིན་ན་སྒོར་མོ་ག་ཚོད་རག་གི་རེད། ས་ཡ་ག་ཚོད་རག་གི་རེད། ག་ཚོད། བརྒྱད། བརྒྱད་རག་གི་བ། བརྒྱད་དང་མང་པོ་རེད་བ། ཨ་མི་རི་ཀ་འདི་ལས་མང་གི་རེད། 80ནས་ས་ཡ་80ནས་300བར་དུ་རག་གི་རེད། ད་འདི་འདྲས་རག་ཚར་བ་ཡིན་ན་ཡང་། ཁོ་གི་སེམས་ཀྱི་བདེ་སྐྱིད་ཀྱི་ཚོར་བ་ཅིག་རེད་བ། དེ་བརྟག་དཔྱད་བཏང་མང་པོ་ལོ་10གི་སྔོན་ལ། མི་དེ་སྐྱིད་པོ་ལོ་གཉིས་ཆགས་འདུག་ཟེར། ལོ་གཉིས། དེ་ནས་ཡང་སྔོན་མ་ནང་བཞིན་ཆགས་འགྲོ། གཞི་རིམ་འདྲ་བོ་ཅིག་མི་ཆ་ཚང་ལ་གཞི་གི་སེམས་བདེ་སྡུག་གི་ཚོར་སྣང་ཅིག་རེད་བ། དེ་ནས་མར་བབས་ནས། སྔོན་མ་ནང་བཞིན་སྐྱིད་པོ་མེད་པ་ཡིན་ན་སྐྱིད་པོ་མེད་པ་ཆགས་འགྲོ། ཡང་ཆང་ས་བརྒྱབ་པ་ཡིན་ན། ཆང་ས་ཡག་པོ་བཟའ་ཚང་ཡག་པོ་བྱུང་ན་ལོ་ལྔ་ཙམ་བར་དུ་འདུག་ཟེར་གི་རེད། དེ་ཨ་མི་རི་ཀ་རེད་ད། ཁྱེད་རང་བོད་རིགས་ཟ་ཡོད་ཀྱི་མིན་ན། ཨོ་སི་ཀྲེ་ལི་ཡ་ཟ་གི་མིན་ན་ག་ཤེད། ཡང་མི་དེ་དཔེ་མི་སྲིད་གློ་བུར་དུ་སྐད་གྲགས་ཆེན་པོ་ཆགས་སོང་ཨ། གློ་བུར་དུ་གོ་ས་ཆེན་པོ་འཕར་སོང་བ་ཡིན་ན་ཡང་། དངོས་གནས་སེམས་ཀྱི་ཞི་བདེ་དེ་འགྱུར་ཐུབ་ཀྱི་མ་རེད། ད་དངོས་གནས་སེམས་ཀྱི་ཞི་བདེ་ལ་ཕན་ཐོགས་དེ་ག་རེ་ཟེར་ན། སྒོམ་རྒྱབ། དབུགས་ཀྱི་སེམས་དེ་ག་རེ་བ། དབུགས་ཀྱི་ཞི་གནས་སྒོམ་ཡས། ཡིད་བདེ་ཡིད་བདེ་དེ་དང་མ་ཎི་ཡིད་བདེ་ཅིག་འདུག་བ། དེ་ཚོ། དེ་དངོས་གནས་སེམས་ཀྱི་གཞི་གི་བདེ་སྡུག་གི་ཚོར་བ་དེ་འགྱུར་བ་བཏང་ནས་མི་སྐྱིད་པ་ཆགས་ཡོད། ད་ཁྱེད་རང་གདམ་ཁ་བྱས་པ་ཡིན་ན། རྒྱན་ཤོག་ས་ཡ་8བྱེད་མཁན་ཅིག་ཐོབ་ན་ཡག་ས་རེད་པས། དབུགས་ལ་སེམས་གཏད་ནས་ཉོབ་ཏོ་འདྲ་བ། དབུགས་ལ་སེམས་གཏད་དུས། ང་ཆུང་ཆུང་སྒང་ལ་དབུགས་སེམས་གཏད་ནས་སྒོམ་རྒྱབ་དུས་དཔེ་ཉོབ་ཏོ། སེམས་ནང་ཚོར་བ་དཔེ་ཉོབ་ཏོ་འདྲ་བ་མཐོང་མྱོང་། ཉི་མ་རྟག་པར་དབུགས་ཡར་བཏང་མར་ཡང་སང་ཉིན་ཡང་དབུགས་ཡར་མར་བཏང་གནངས་ཉིན་ཡང་དབུགས་ཡར་བཏང་མར། ཡིན་ན་ཡང་འདི་གི་སེམས་ནང་ཞི་བདེ་ཡོང་ན་དཔེ་ཕན་ཐོགས་ཆེན་པོ་ཡོད་ཟེར། འདི་རྒྱན་ཤོག་ཉོས་པ་ལས། རྒྱན་ཤོག་ཉོས་ནས་ཨ་ནི་རྒྱན་ཤོག་ཐོབ་པ་ལས། དབུགས་ཉོབ་ཏོ་དེ་ལ་སེམས་གཏད་པ་ཡིན་ན་ཕུགས་ལ་སེམས་བདེ་གི་ཞི་བདེ་ཡོང་བའི་ཕན་ཐོགས་ཆགས་ཡོད། དེ་ནི་ཁྱེད་རྣམ་པ་ལ་གོ་སྐབས་གཉིས་བྱུང་ན། དབུགས་ལ་སེམས་གཏད་ཀྱི་ཡིན་པས་རྒྱན་ཤོག་ཐོབ་ཀྱི་ཡིན་པས། གཉིས་ཀ་བྱས། ཡིན་རྩེད་མོ་བྱེད་ན་རྩེད་མོ་བྱེད། འོ་དེ་འདྲ་ཡིན་པ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ལོ་2600སྔོན་ནས་གསུངས་བཞག་པ་དེ་ད་དེང་སང་གི་དུས་ལ་དཔེ་མི་སྲིད་ཀྱི་ད་མི་གི་སེམས་ཁམས་ཉོན་མོངས་པ་སྡུག་བསྔལ་ཞི་ཡས་ལ་སྨན་འདྲ་བོ་ཆགས་ཡོད། ད་ལྟ་དེང་སང་ཚན་རིག་པ་སྐད་གྲགས་ཆེན་པོ་ཡོད་མཁན་མི་དཔལ་འབྱོར་ཐོབ་ཆེན་པོ་ཡོད་མཁན་ཆ་ཚང་གི་སྒོམ་བྱ་གི་ཡོད། སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་སྒོམ་དྲན་པ་དང་ཤེས་རབ་དང་སྙིང་རྗེ་དེ་ཚོ་སྦྱང་གི་ཡོད་རེད་བ། དེ་ཚོ་སྒོམ་གི་ཡོད། ད་ང་རང་ཚོ་བོད་རིགས་འདྲ་བོ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུང་ཐེག་པ་རིམ་པ་གསུམ་ཆ་ཚང་བོད་ཀྱི་རིག་གཞུང་བོད་ཀྱི་ཆོས་བོད་ཀྱི་སྐད་ཡིག་ནང་ཡོད་རེད་བ། སྐད་ཡིག་གཅིག་ནང་ལ་ཐེག་པ་རིམ་པ་གསུམ་ཀ་ཡོད་མཁན་དཀོན་པོ་རེད། ཕལ་ཆེར་ཡོད་མ་རེད་འཛམ་གླིང་ནང་། དེ་དུས་ང་ཚོ་བོད་ཀྱི་སྐད་ཡིག་ནང་ཡོད་ཆ་ཚང་། དེ་ང་རང་དཔེར་ན་ནོར་བུ། ང་རང་གི་ནོར་བུ་དེ་ང་རང་ལག་པ་ལ་ཡོད་དུས་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད་གསུངས་པ་ནང་བཞིན་ང་རང་ཚོ་བོད་མི་རིགས་ཀྱི་ངོ་ཤེས་དེ་གལ་ཆེན་པོ་རེད་བ། ཨ་ནི་གང་ལ་གང་འཚམ་བྱས་ནས་ཉམས་ལེན་གནང་། ཐོས་བསམ་སྒོམ་གསུམ་དོན་དག་གང་ལ་གང་འཚམ་དེ་ལ་དོ་སྣང་གནང་ནས་སྦྱངས། སྒོམ་དེ་དེར་བརྒྱབ། ཨ་ནི་མི་ཚེ་ནང་ལ་དེར་སྦྱངས་ནས། ཨ་ནི་ང་རང་ཚོ་ནམ་རྒྱུན་མི་ཚེ་ལ་ཡ་ཤེས་རབ། སྙིང་རྗེ། དྲན་པ། དྲན་པ་དང་ཤེས་རབ་སྙིང་རྗེ་གསུམ་གྱི་མི་ཚེ་ནང་ལ་གང་ཐུབ་ཐུབ་བྱས་ནས་བྱ་ཡ་དེ་གལ་ཆེན་པོ་རེད། རེད་པ། ལྷག་པར་དུ་རྒན་རབས་རྣམ་པ་ཡིན་ན་མང་པོ་ཅིག་དད་པ་དང་སྙིང་རྗེ་དང་གང་འཚམ་འཚམ་ཡོད་རེད། ཨ་ནི་གཞོན་སྐྱེས་དེ་ཚོ་ཡིན་ན་ཤུགས་རྒྱག་པ་དང་། ཨ་ནི་ཁྱེད་རྣམ་པ་ཡིན་ན་པའི་གཞོན་སྐྱེས་དེ་ཚོ་ཡིན་ན་ཡང་སེམས་པ་སྐྱག་པོ་ཡོད་རེད་པ། དེང་དུས་སློབ་སྦྱོང་མང་པོ་བྱས་འོང་དུས་སྤྱིར་བཏང་གི་ཨ་ནི་ཤེས་རབ་ཡོད་རེད། ཡིན་ན་འདི་ལྟ་ཤེས་རབ་དེ་ཆོས་ལ་མ་སོང་བ་བྱས་ཅིག་བྱམས་པ་དང་སྙིང་རྗེ་དྲན་པ་དང་ཨ་ནི་ཤེས་རབ་དེ་ཚོ་ཐོག་ལ་ཡོང་ཐུབ་པ་ཡིན་ན་ང་རང་ལ་ཕན་གྱི་རེད། མི་གཞན་ལ་ཕན་གྱི་རེད། བོད་སྤྱི་ཚོགས་ལ་ཕན་གྱི་རེད། འཛམ་བུ་གླིང་ལ་ཕན་ཐོགས་ཆགས་ཡོད་རེད། ཨ་ནི་མི་གི་ལྷན་སྐྱེས་མི་ལ་ཡོན་ཏན་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་རེད། མི་རེ་རེ་ལ་ཡང་ལྷན་སྐྱེས་ཀྱི་ནུས་པ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དལ་འབྱོར་གྱི་མི་ལུས་གསུངས་པའི་པུ་རུ་ཤ། པུ་རུ་ཤ་ཟེར་ནུས་པ་གསུངས་ནུས་པ། དེ་ནི་མི་ལ་ལྷན་སྐྱེས་ཀྱི་ནུས་པ་དང་། དེ་ནས་ཅིག་ཡོན་ཏན་མི་ཚེ་ཆེན་པོ་ཡོད། ཡིན་ན་ཡང་ད་ནམ་རྒྱུན་ང་རང་ལ་བསྙད་ནས་ང་ལ་གང་ཡོད་མ་རེད། ཤེས་ཀྱི་མ་རེད། འཇོན་གྱི་མ་རེད་ཟེར་ནས་བཞག་བཞག་པ། དེ་ལ་ཡང་སྒྱིད་ལུག་བདག་ཉིད་བརྙས་པའི་ལེ་ལོ་གསུངས་པ་རེད་པ། དེ་ནི་མ་བྱེད་པ་བྱས་ནས་སེམས་ཤུགས་བསྐྱེད་སྤོབས་པ་བྱས་ནས་ཅིག་ང་རང་ཕན་གཞན་ལ་ཕན་མི་མང་པོ་ལ་ཕན་པ་ཅིག་བྱེད་ཀྱི་བསམ་པ་ཡིན་ན་ཨ་ནི་དོན་དག་འགྲུབ་ཀྱི་ཡོད། དེ་ནས་སེམས་པ་སྐྱིད་པོ་སེམས་ཤུགས་བསྐྱེད་ལྷག་བསམ་བསྐྱེད་ནས་ཡག་པོ་བཞུགས་གནང་ཤོག་ཨ། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་སྐྱབས་རྗེ་མི་འགྱུར་རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུ། ཨ་ནི་བཀའ་ཆོས་ཟབ་མོ་བཀའ་དྲིན་བསྐྱངས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེའི་རྗེས་ལ་ང་ཚོ་བོད་མཐུན་ཚོགས་ཀྱི་ཚོགས་གཞོན་དཔལ་ལྡན་རྒྱལ་མཆོག་ནས་མཇུག་བསྡོམས་ཐུགས་རྗེ་ཆེ་ཞུ་ཞུ་བྱས་ནས་ཞུ་ཡ་ཡིན།